རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚང་མར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མན་ཁུལ་གྱི་མཛད་འཕྲིན་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད། རྒྱ་ནག་གཞུང་གིས་མགོ་ལོག་དགའ་བདེ་རྫོང་མདོ་ལའི་རྡོ་ཀ་དགོན་པའི་བཙུན་མ་ཞིག་འཛིན་བཟུང་། བོད་མི་མང་སྤྱི་འཐུས་རྣམ་པས་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་གནང་བ་སོགས་བོད་གནས་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདུན་ཕྲག་འདིའི་ནང་ཡོ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ནང་ཉིན་དྲུག་རིང་ཆིབས་བསྒྱུར་བསྐྱངས་སྐབས། ཕྱི་ཚེས་24་ཉིན་ཁུལ་དེའི་ནང་གི་བོད་རིགས་ཚོར་དམིགས་བསལ་བཀའ་སློབ་སྩལ་གནང་མཛད་པའི་སྐབས། བོད་མི་རིགས་ཀྱིས་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ཡས་དེ་རྒྱུ་མཚན་ལྡན་པ་ཞིག་ཡིན་པ་དང་། ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པའི་བོད་མི་རིགས་ལ་རང་མི་རིགས་ཀྱི་སྐད་ཡིག་ཡོད་པ་དེ་འཛམ་གླིང་ནང་གི་གདོད་མའི་མི་རིགས་གཞན་མང་པོ་དང་མི་འདྲ་བའི་ཁྱད་ཆོས་ཤིག་ཡིན་པ་དང་། དངོས་ཡོད་ཀྱི་གནས་ཚུལ་ཞིག་ལ་དེ་རིང་ཁ་སང་འཛམ་གླིང་འདིའི་ཐོག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ལྟ་གྲུབ་ཡོངས་རྫོགས་འགྲེལ་བཤད་སྐྱོན་ཡ་དེ་བོད་ཡིག་རྐྱང་པ་ཡིན་པ་དེ་གཟི་བརྗིད་ཡིན་པའི་སྐོར་བཀའ་གནང་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་ལུས་རྒྱ་ཆེའི་མི་མང་མི་རབས་གསར་པ་རྣམས་ཀྱིས་བོད་པ་ཡིན་པའི་ཞེན་ཁོག་དང་དགའ་ཞེན་བྱེད་ཡ་དེ་བྱེད་རིན་ཆོག་པ་ཞིག་ཡིན་པ་དང་། བཙན་བྱོལ་དུ་ཡོད་པའི་བོད་མི་ཚོས་རང་ཉིད་བོད་པ་ཡིན་པ་མ་བརྗེད་པ་གནང་དགོས་པའི་སྐོར་བཀའ་འདི་ལྟར་གནང་འདུག། གཙོ་ཆེན་གཞིས་ལུས་རྒྱ་ཆེ་མང་དེ་ཧ་ལས་པ་གཅིག་གི་ད་སེམས་ཤུགས་ཤིག་བསྡད་པ་རེད། ང་ཚོ་བཙན་བྱོལ་ལ་ཡོད་བསྡད་པ་དེ་ཡིན་དེ་གས་ཅིག་དངོས་གནས་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་ཚང་མས་སེམས་ཤུགས་ཀྱིས་བོད་སྤྱི་པའི་དོན་དག་མ་བརྗེད་པ་བྱས་བྱས། ཨེ་ནི་བོད་པ་ཞིག་ཡིན་བསམ་པའི་འདུ་ཤེས་མ་བྲལ་བའི་ཐོག་ནས་ཅིག་ས་ཆ་ག་པར་ཡོད་པ་ཡིན་ནའི་ཅིག་མཚན་ཤས་མ་འགྲོ་ཡ་ཅིག་བོད་སྤྱི་པའི་ལ་རྒྱ་ལ་མ་གནོད་ཡ་ཅིག་ད་མང་ཆེ་བ་བྱེད་ཀྱི་ཡོད་རེད། ཡང་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད་བ་ད། ཨེ་ནི་ར་བཟི་སྨྱོན་པ་རུ་ཆགས་འགྲོ་དུས་ཨེ་ནི་ག་ཅི་བ་ཅི་བྱེད་མཁན་ཡོང་གི་འདུག་ག་འདི་འདྲས། ད་ཚོ་གཟབ་གཟབ་བྱེད་དགོས་རེད། དེ་ནས་༸གོང་ས་མཆོག་གིས་འཇར་མན་ཁུལ་དུ་བསྐྱངས་པའི་མཛད་འཕྲིན་གྲུབ་སྟེ་ཕྱི་ཚེས་28་ཉིན་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་བརྙན་པར་གསར་འགྱུར་དེ་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་8་པའི་ཚེས་22་ཉིན་ཡུ་རོབ་རྒྱལ་ཁབ་འཇར་མ་ནི་གྲོང་ཁྱེར་ཧམ་བག་རུ་ཞབས་སོར་བདེ་བར་འཁོད་གནང་གིས་ཁུལ་དེའི་མང་ཚོགས་7000་བརྒལ་བར་ཆོས་ལུགས་དང་མི་འབྲེལ་བའི་ལྟ་གྲུབ་སྐོར་བླང་དོར་བཀའ་སློབ་སྩལ་གནང་དང་། དེ་བཞིན་དད་ལྡན་ཆོས་ཞུ་བ་ཚོར་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་། ཁུལ་དེའི་ནང་གནས་སྡོད་གནང་མཁན་བོད་མི་ཚོར་དམིགས་བསལ་བཀའ་སློབ་སྩལ་གནང་དང་། མཛད་འཆར་མཐའ་མ་དེ་བོད་རྒྱ་མཉམ་འཛོམས་ཀྱི་ཚོགས་ཐོག་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པ་སོགས་རླབས་ཆེན་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། དེ་རིང་སྤྱི་ཟླ་8་པའི་ཚེས་28་ཉིན་བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད་སྐབས་རྡ་རམ་ས་ལའི་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ཕེབས་བསུར་བཅར་ཡོད་ཅིང་། ཕེབས་ལམ་གྱི་གཡས་གཡོན་དུ་མི་མང་སྟོང་ཕྲག་བརྒལ་བས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་སྤོས་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་ཞུས་གནང་སོང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མདངས་སྔར་བཞིན་རྒྱས་པའི་ངང་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་གནང་སོང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས་ཕེབས་བསུར་བཅར་མཁན་ཁོངས་ནས་ལོ་ན་80་ཡིན་པ་ཨ་མ་འཛོམས་པ་ལགས་སུ་སེམས་ནང་མྱོང་ཚོར་གང་འདྲ་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུས་སྐབས་ཁོང་གིས། སངས་རྒྱས་ཆོས་དུང་བཞག་མིན་ན་ང་ཚོ་ཉི་མ་ཉིན་གྱི་བསང་གསོལ་བྱེད་འགྲོ་བས། ང་ཚོའི་ནང་ལ་ད་དགའ་ཚོར་གྱི་བྱེད་ཉན་མི་འདུག་སྟེ། སངས་རྒྱས་དེའི་བྱས་སོང་ཙམ་ནས་དེ་དཔེ་མ་ཟད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་ཚོགས་ཆུང་ཞིག་བདུན་ཕྲག་འདིའི་ནང་ཨོ་སི་ཁྲེ་ལི་ཡར་གཞུང་འབྲེལ་ཕྱོགས་ཕེབས་གནང་བར་ཕེབས་ཡོད་པ་རེད། ཕྱི་ཚེས་27་ཉིན་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། སྤྱི་འཐུས་རྣམ་དག་གཙུག་ཕུད་ལགས། སྤྱི་འཐུས་བསོད་ནམས་རྒྱལ་མཚན་ལགས་བཅས་ཀྱིས་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཝེ་རན་ཨེན་སི་མཆོག་གིས་གཙོས་ཁུལ་དེའི་གྲོས་ཚོགས་འོག་མའི་འཐུས་མི་དྲུག་དང་གོང་མའི་འཐུས་མི་གཉིས་བཅས་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག་པ་མ་ཟད། ཚེས་27་གྱི་ཕྱེད་ཡོལ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཨོ་སི་ཁྲེ་ལི་ཡའི་ཕྱི་འབྲེལ་ལས་དོན་དང་བདེ་སྲུང་། ཚོང་ལས་སོགས་ཀྱི་རྒྱུན་ལས་ལྷན་ཚོགས་ཀྱི་ཐོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་འདུག། ཉེ་ལམ་རྒྱུན་ལས་ལྷན་ཚོགས་ལ་རྒྱ་ནག་ནས་བོད་རིག་པའི་མཁས་དབང་ཡིན་ཟེར་མཁན་རྒྱ་རིགས་ཁག་ཅིག་གིས་བོད་ནང་གི་གནས་སྟངས་སྐོར་འགྲེལ་བཤད་བྱས་འདུག་པས། ད་རེས་བོད་མི་མང་སྤྱི་འཐུས་ཚོགས་གཙོས་བོད་ནང་གི་དངོས་ཡོད་གནས་སྟངས་གསལ་བཤད་གནང་ཐུབ་པ་དེས་ཨོ་སི་ཀྲེ་ལི་ཡའི་རྒྱུན་ལས་ལྷན་ཚོགས་ནས་བོད་རྒྱ་ཕྱོགས་གཉིས་ཀའི་གནད་དོན་གསན་ཞིབ་ཀྱི་ཐོག་དངོས་ཡོད་གནས་ཚུལ་དབྱེ་འབྱེད་ཐུབ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། ཟླ་བ་འདིའི་ཚེས་26་ཉིན་བོད་མི་མང་སྤྱི་འཐུས་རྣམ་པ་སིད་ནི་གྲོང་ཁྱེར་ནས་རྒྱལ་ས་ཁེན་བེ་ར་ནང་ཕེབས་ནས་བོད་རིགས་མང་ཚོགས་ལ་ཐུག་འཕྲད་ཀྱིས་དབུ་མའི་ལམ་དང་བོད་ནང་གི་ཛ་དྲག་གནས་སྟངས། དེ་བཞིན་དོལ་རྒྱལ་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག་པ་དང་། ཁ་སང་ཚེས་28ཉིན་ཁོང་རྣམ་པ་མེལ་བོན་དུ་ཕེབས་འབྱོར་གྱིས་ཁུལ་དེ་ནང་གནས་སྡོད་བོད་མིར་གསུང་བཤད་གནང་བ་དང་། ཕྱི་ཚེས་31ཉིན་རྒྱ་གར་ལ་ཕྱིར་ཕེབས་གནང་ཡ་རེད་འདུག་ཕྱི་ཚེས་25ཉིན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་དགའ་བདེ་རྫོང་མདོ་ལའི་རྡོ་ཀ་དགོན་ནམ་མིང་གཞན་པ་ངེས་དོན་ཆོས་འཁོར་གླིང་དགོན་པའི་བཙུན་མ་ཀུན་བཟང་ལྷ་མོ་ལགས་མགོ་ལོག་ཁུལ་གྱི་སྨན་ཁང་ཞིག་ཏུ་ནད་པར་སྨན་བཅོས་ལྟ་སྐྱོང་གི་སྐབས། དགའ་བདེ་རྫོང་ཉེན་རྟོག་པས་ཁ་པར་འབྱོར་ནས་ལམ་སེང་ཉེན་རྟོག་ཁང་དུ་ཕྱི་ཕྱོགས་ནས་བསྐུར་བའི་འོད་སྡེར་ཞིག་ལེན་དུ་ཡོང་དགོས་པའི་སྐོར་ལན་བྱས་འདུག་ཚེས་26ཉིན་གྱི་ཞོགས་པའི་ཆུ་ཚོད་9པའི་ཐོག་བཙུན་མ་ཀུན་བཟང་ལྷ་མོ་ལགས་ཀྱིས་རོགས་པ་ཞིག་ཁྲིད་གནང་སྟེ་ཉེན་རྟོག་ཁང་དུ་ཕེབས་པའི་སྐབས། དགའ་བདེ་རྫོང་ཉེན་རྟོག་པས་བཙུན་མ་ཁོང་གིས་ནག་ཉེས་ཚབས་ཆེན་བསགས་ཡོད་པའི་ཉེས་འཛུགས་ཀྱིས་ཞིང་ཆེན་དུ་ཁྲིད་ནས་བཀག་ཉར་དྲི་རྩད་བྱེད་དགོས་པ་དང་། ཁོང་གི་འགྲོ་རོགས་ལ་ཁྱིམ་དུ་བཏང་ནས་བཙུན་མ་ཁོང་ལ་ཞལ་ལག་དང་ཉེར་མཁོའི་དངོས་རྫས་སོགས་གྲ་སྒྲིག་བྱེད་དགོས་ཚུལ་བཤད་དེ། ཉི་མ་ད་ག་རང་ལ་འཛིན་བཟུང་བཀག་ཉར་བྱས་འདུག་བོད་ནས་འབྲེལ་ཡོད་ཅིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བར་གཞིགས་ན། རྒྱ་ནག་གཞུང་གི་ཉེན་རྟོག་པས་བཙུན་མ་ཀུན་བཟང་ལྷ་མོར་ཕྱི་ཕྱོགས་ནས་འོད་སྡེར་ཞིག་བསྐུར་ཡོད་ཚུལ་བཤད་པ་དེ། བཙུན་མ་ཁོང་ཉེན་རྟོག་ཁང་དུ་འགུག་ཐབས་སུ་རྫུན་སྒྲིག་བྱས་པ་ཞིག་ཡིན་པ་དང་། ཉིན་དེར་བཙུན་མ་ཁོང་འཛིན་བཟུང་བཀག་ཉར་བྱས་རྗེས། ཉེན་རྟོག་པ་ཁག་ཅིག་ཁོང་གི་ཤག་ནང་སྔོག་བཤེར་བྱས་ཡོད་པ་མ་ཟད། ཁོང་གི་ཁ་པར་དང་ཅ་ལག་ཁག་ཅིག་ཀྱང་གཞུང་བཞེས་བཏང་འདུག་དགུང་ལོ་30ཡིན་པའི་བཙུན་མ་ཀུན་བཟང་ལྷ་མོ་ལགས་རྡོ་ཀ་དགོན་དུ་སློབ་གཉེར་གནང་ཞོར་ས་གནས་ཀྱི་ཟླ་དྲུག་དང་ཁྱིམ་ཚང་སྐྱོ་བོའི་རིགས་ཀྱི་བྱིས་པ་ཚོར་བོད་ཡིག་སློབ་ཁྲིད་གནང་གི་ཡོད་པ་དང་། གླིང་གེ་སར་རྒྱལ་པོའི་སྒྲུང་བཤད་གནང་མཁན་ཞིག་དང་འཁྲབ་སྟོན་གནང་མཁན་ཞིག་ཀྱང་རེད་འདུག་འདི་ལོའི་བོད་ཀྱི་ཞོ་སྟོན་དུས་ཆེན་དེ་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་འཁེལ་ཡོད་སྟབས། རྒྱལ་ས་ལྷ་སའི་འབྲས་སྤུངས་དགོན་པར་གོས་སྐུ་ཆེན་པོ་བཤམས་སྟོན་གྱི་ཞོ་སྟོན་དབུ་འཛུགས་གནང་བའི་སྐབས། རྒྱ་ནག་གཞུང་གིས་ལྷ་སའི་གདན་ས་ཆེ་ཁག་གསུམ་གཙོ་བོར་གྱུར་པའི་ས་ཁུལ་གང་སར་ཉེན་རྟོག་པ་དང་དྲག་ཆས་དམག་མི་སྟོང་ཕྲག་བརྒལ་བ་འགྲེམས་འཇོག་གིས་སྔར་ལས་ལྷག་པའི་དམ་དྲག་ཆེན་པོ་བྱས་ཡོད་པ་དང་། ཡང་འབྲས་སྤུངས་ཞོ་སྟོན་སྲུང་བརྩི་ཞུས་ཡོད་པའི་སྐོར་ལྷ་ས་ནས་བོད་རིགས་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་གིས། ཁོང་གིས་གསུངས་ན། ཕྱི་ཚེས་25ནས་བཟུང་ཕྱི་ཟླ་9པའི་ཚེས་2བར་བོད་ཀྱི་རྒྱལ་ས་ལྷ་སར་སྲོལ་རྒྱུན་གྱི་དབྱར་སྐྱིད་ཆེན་མོའི་ཞོ་སྟོན་གྱི་བྱེད་སྒོ་རིམ་བཞིན་སྤེལ་བཞིན་ཡོད་ན་ཡང་། དེང་སྐབས་ལྷ་སའི་ནང་ཞོ་སྟོན་གྱི་བྱེད་སྒོ་སྤེལ་བའི་ས་གནས་ཚང་མར་དྲག་ཆས་དམག་མི་དང་ཉེན་རྟོག་པ། ཡང་སྒྲིག་ཆས་མ་གྱོན་པའི་དམག་མི་སོགས་ཕྱོགས་གང་སར་མཐོང་རྒྱུ་ཡོད་པས། བོད་མི་ཚོའི་སེམས་ནང་ཧ་ཅང་འཇིགས་སྣང་དང་དངངས་སྐྲག་ཆེན་པོ་སྐྱེ་བཞིན་ཡོད་པས། དངོས་ཡོད་གནས་ཚུལ་ར་སྤྲོད་ཀྱི་ཆེད་འདི་ག་རླུང་འཕྲིན་ཁང་ལ་ཞོ་སྟོན་ཐོག་རྒྱ་གཞུང་གི་དམ་དྲག་ཇི་ཙམ་ཡོད་མེད་ཀྱི་པར་སོགས་ཀྱང་བཏང་གནང་བཞག་སྔ་ལོ་ཕྱི་ཟླ་10པའི་ནང་ཟི་ཁྲོན་ཞིང་ཆེན་ཁྲེང་ཏུའུ་གྲོང་ཁྱེར་གྱི་བོད་མིའི་འདུས་སྡོད་བྱེད་ས་ཝུ་ཧོ་སི་རུ། བོད་ནང་རྒྱལ་སྤྱིའི་རོགས་སྐྱོར་ཚོགས་པའི་ཚོགས་གཙོ་ཨ་དཀོན་རིན་པོ་ཆེ་དང་ཁོང་གི་ཚ་བོ་བློ་དགའ་ལགས། ཡང་འགྲུལ་འཁོར་ཁ་ལོ་བ་འཇིགས་མེད་དབང་རྒྱལ་ལགས་བཅས་ལ་གྲི་བརྒྱབ་ནས་བཀྲོངས་པའི་གནས་ཚུལ་བྱུང་བ་ཚང་མས་མཁྱེན་གསལ་ལྟར། སྐབས་དེར་ལྐོག་གསོད་ཀྱི་དོན་རྐྱེན་ཐོན་པའི་རྗེས། ཁྲེང་ཏུའུ་གྲོང་ཁྱེར་གྱི་ཉེན་རྟོག་པས་ཕ་ཡུལ་སྡེ་དགེ་ནས་ཡིན་པའི་བོད་མི་གཅིག་དང་། ཆབ་མདོ་འཇོ་མདའ་རྫོང་ནས་ཡིན་པའི་བོད་མི་གཉིས་ལ་མི་གསོད་མཁན་གྱི་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་པ་དང་། འཛིན་བཟུང་བྱས་པའི་ཁོངས་ནས་ཐུབ་བསྟན་ཀུན་གསལ་དང་ཚེ་རིང་སྦ་ཡས་བཅས་ལ་ཁ་སང་གཟའ་ལྷག་པའི་ཉིན་ཁྲེང་ཏུའུ་གྲོང་ཁྱེར་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་བཤེར་བྱས་ཡོད་ལུགས་དབྱིན་ཇིའི་གསར་འགྱུར་བརྒྱུད་ལམ་ཞིག་གིས་གནས་ཚུལ་སྤེལ་འདུག་གནས་ཚུལ་གྱི་ནང་ཨ་དཀོན་རིན་པོ་ཆེ་མཆོག་གི་སྲས་དང་ཆོས་ཚོགས་ཀྱི་འཐུས་མི་བཅས་ཁྲིམས་བཤེར་བྱེད་སར་ཕེབས་ཡོད་པ་དང་། ཨ་དཀོན་རིན་པོ་ཆེ་མཆོག་གི་སྐུ་མཆེད་དང་གཞན་འབྲེལ་ཡོད་ཁག་གིས་བྱེད་གཏེ་དེར་ཁྲིམས་གཅོད་བྱེད་སྐབས་ཁོ་པ་སྲོག་ཐོག་མི་གཏོང་བའི་རེ་བ་བཏོན་འདུག་ཨ་དཀོན་རིན་པོ་ཆེ་མཆོག་གི་ཕྱག་རོགས་དགེ་ལུགས་ཐུབ་བསྟན་ལགས་ཀྱིས། ང་ཚོ་ནང་པ་ཞིག་ཡིན་པའི་ཆ་ནས་བྱམས་བརྩེ་དང་བཟོད་བསྲན་ཉམས་ལེན་དང་ཡིད་ཆེས་ཡོད་ཙང་། མི་གཅིག་གི་ཚེ་སྲོག་བཅད་པར་བརྟེན་ནས་ཡང་མི་གཞན་ཞིག་གི་ཚེ་སྲོག་འཕྲོག་རྒྱུ་དེ་གནས་ཚུལ་སྐྱུག་བྲོ་པོ་ཞིག་རེད་ཅེས་གསུངས་བཞག་ཁྲིམས་ཁང་གི་ལས་བྱེད་ཅིག་གིས་ཁྲིམས་བཤེར་དེར་ཉི་མ་གསུམ་འགོར་རྒྱུ་ཡིན་པ་བརྗོད་འདུག་ཨ་དཀོན་རིན་པོ་ཆེ་མཆོག་ནི་ཆབ་མདོ་ནས་འཁྲུངས་ཡོད་པ་དང་། ཕྱི་ལོ་1963ལོར་དབྱིན་ཡུལ་དུ་ཕེབས་ཏེ་ནུབ་ཕྱོགས་སུ་བོད་པའི་དགོན་པ་དང་པོ་བཀའ་བརྒྱུད་བསམ་ཡས་གླིང་གསར་འཛུགས་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐོག་བཞག་པའི་གྲོས་ཆོད་ལག་བསྟར་བརྒྱུད་ས་གནས་བརྒྱད་ཀྱི་གཞོན་ནུའི་རྒྱུན་ལས་རྣམས་གཞོན་ནུའི་ཚོགས་མི་ལ་ངོས་ལེན་མེད་པའི་ཐག་གཅོད་སྤྱི་བསྒྲགས་ཤིག་གནང་འདུག་ད་རང་སྔ་དྲོ་རྡ་ས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཁུངས་སུ་གསར་འགོད་ལྷན་ཚོགས་ཤིག་བསྐོང་གནང་སྟེ། དེར་གཞོན་ལྷན་གྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་ཚོགས་གཞོན་རྟ་མགྲིན་སྲི་གཅོད་ལགས། དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་བཅས་ཀྱིས་གཞོན་ལྷན་གྱི་ས་གནས་ཁག་བརྒྱད་དང་འབྲེལ་བའི་སྐོར་གསལ་བཤད་འདི་ལྟར་གནང་འདུག་རྩ་བའི་རྣམ་པ་ཚོ་གིས་གྲོས་ཆོད་འདི་ཚོ་གཟིགས་ཡོད་ཀྱི་རེད། ཡིན་པ་ཡིན་ན་ད་རིང་ང་ཚོའི་ངོས་ནས་ཁ་གསལ་པོ་བཟོ་ཡ་ཆེད་དུ་གསར་འགོད་ལྷན་ཚོགས་འདི་བསྐོང་བྱས། ཨ་ནི་དམངས་ལ་ཡ་གནས་ཚུལ་གསལ་པོ་ཆགས་ཡ་ཆེད་དུ་འདུག་གསར་འགོད་ལྷན་ཚོགས་འདི་བསྐོང་བ་ཡིན། ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45པར་གཞོན་ལྷན་གྱི་སྒྲིག་གཞིར་བཟོ་བཅོས་ཀྱིས་ཐད་ཆེའི་ཐག་གཅོད་གནང་མཁན་གྱི་ས་གནས་ཁག་བརྒྱད་ཀྱི་རྒྱུན་ལས་རྣམས་ད་ནས་བཟུང་གཞོན་ལྷན་གྱི་ཚོགས་མི་ཡིན་པར་ངོས་ལེན་མེད་པའི་ཐག་གཅོད་སོགས་ས་གནས་ཁག་བརྒྱད་ཀྱི་གནད་དོན་ཐོག་གྲོས་ཆོད་དོན་ཚན་གསུམ་ཅན་ཞིག་བཞག་ཡོད་པ་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་དང་ཊེ་རེན་ཊི་ནོ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། ཕྱི་ཚེས་25་ཉིན་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་སྐུ་ཞབས་ཌོག་ཊར་ཨར་ནོ་ཀོམ་པེ་ཆར་མཆོག་དང་མཇལ་འཕྲད་གནང་སྟེ། སྐྱེ་ལྡན་སོ་ནམ་ཡར་རྒྱས་གཏོང་རྒྱུ་དང་། ཁྲོམ་ར་འཚོལ་ཐབས་ཀྱི་ལས་གཞིའི་ཐོག་ཕྱོགས་གཉིས་པོས་གྲོས་མཐུན་གན་རྒྱའི་ཡིག་ཆར་མཚན་རྟགས་བཀོད་གནང་འདུག་སྐབས་དེར་སྲིད་འཛིན་མཆོག་གིས་གསུངས་དོན། ང་ཚོས་བཙན་བྱོལ་བོད་མིའི་སྐྱེ་ལྡན་སོ་ནམ་གྱི་ལས་གཞི་ཡར་རྒྱས་གཏོང་ཆེད་དེང་དུས་ཀྱི་འཕྲུལ་རིག་དང་ལག་རྩལ་སོགས་ཀྱི་ཐབས་ལམ་མཁོ་སྤྲོད་བྱས་པའི་བརྒྱུད་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་གསུངས་བཞག་དེ་ཡང་ལས་གཞི་འདི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྦེ་ལ་ཀོ་པི་གཞིས་ཆགས་ཀྱི་ནང་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་ORTC་ཞེས་པ་དེར་ཐོག་མར་ལག་བསྟར་གནང་རྒྱུ་ཡིན་པ་རེད། ཡང་དེའི་ཉིན་ཕྱེད་ཡོལ་ནང་སྲིད་བཀའ་བློན་མཆོག་གིས་ཊེ་རེན་ཊོ་རང་སྐྱོང་མངའ་ཁུལ་གྱི་ཚོགས་གཙོ་སྐུ་ཞབས་བྷྲུ་ནོ་ཌོ་རིན་གྷ་ཊི་མཆོག་དང་ཚོགས་གཞོན་སྐུ་ཞབས་ཨ་ལེ་ཟན་ཌྲོ་ཨོ་ལི་ཝི། ཡང་ས་གནས་བློན་ཆེན་སྐུ་ཞབས་ཇོ་སེབ་ཌེ་ཊོ་མཱས་མཆོག་བཅས་མཇལ་འཕྲད་ཞུས་གནང་བཞག་དེ་མཚམས་དེར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།